ཡ་ད་ལྟ་ནིའུ་ཡར་ལ་ངས་དེ་གཞས་ཐུང་ཐུང་ཞིག་བཏང་ཞེས་རྣམ་པ་ཚོ་གཟིགས་ཡ། གཞས་དེ་གཟིགས་རོགས་ཞེས་ཞུ་ཡ་ཡིན། ཏ་རིག་30་ད་ཏ་རིག་དང་པོ་སྤྱི་ཟླ་དང་པོའི་ཏ་རིག་1་ཤར་ཚར་བ་རེད་བ། ད་ལོ་གསར་པ་ཤར་ཚར་བ་རྐྱེན་གྱིས་ཨ་ནི་ངས་དེ་གཞས་ཐུང་ཐུང་ཞིག་བཏང་ནས་ཡོད། འདི་རྣམ་པ་ཚོ་གསན་ཤོག་ཨ། ཨ་ནི་གཞས་ག་རེ་བཏང་འདུག་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ད་རེ་ཡིན། བཀྲ་ཤིས་བདེ་ལེགས། སྒྲོལ་མ་ཕོ་བོ་སྒྲོལ་མ་ཞིག་བཏང་མ་རེད་ཡ། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ་རེད། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས། མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཆོས་ཀྱི་དཔལ་འཛོམས་འཕྲིན་ལས་ག་རེ་ཡིན་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་དེ་ངས་ཕང་གོ་ག་ལ་ཤན་བརྩེ་བའི་ཐོག་ནས། ཧ་རེ་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་འོ་འདིར་ད། འདི་གཞས་གསར་པ་ར། མཆོད་སྡོང་དམར་པོ་འདི་ད་སུས་ཀྱང་བྲིས་མེད་པ། འོ་འདི་ངས་གསར་པ་བཏང་མི་ད། 2025་གསར་པ་བཟོས་མི་འདི་ཧ་གོ་སོང་། ཨ་ནི་ཅིག་ག་རེ་ད། ད་བློ་དེ་འདི་ཚེ་རྒྱ་བོ་དང་ད་ས་སྐད་འདི་དགའ་ཞིག་ག་རེ་ཉི་མ་གཉིས་འགྲོ། གཞན་སྐད་གསང་པོ་ཞིག་བཏང་དགོས་བསམ་སོང་། ད་སྐད་གར་བྱས་མི་འདུག་ནས་ད། ད་2025་ལས་ཚར་བ་དེ་གཞས་ཤིག་བཏང་དགོས་ཤིག་རེད་བ་རྣམ་པ་ཚོ་ལ། ཨ་ནི་ད་གཞས་དེ་གཅིག་ད། གཞས་ཤིག་ད་ལ་གཅིག་རྒྱབ་ལ་གཉིས་རྒྱབ་ཞིག་བཏང་མ་རེད་ཡང་ཁྱོད་རང་ཚོ་ལ། ཡིན་ད་ལ་གཅིག་ལ་གཉིས་རྒྱབ་རོགས། བོད་གཞས་ཅིག་བཏང་རོགས། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ཨ་ཕ་ང་འགྲོ་ཞོར་ད། ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ངའི་ཨ་ཕ་མ་དྲན་རང་དྲན་རེད། དོན་དང་པོ་འཐེན་ཉེ་ཉེ་ཨ་ཕ་རེད། དོན་དང་པོ་འཐེན་ཉེ་ཉེ་ཨ་ཕ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གཉིས་པ་རྒྱབ་དུས་ངའི་ཨ་མ་དྲན། ངའི་ཨ་མ་མ་དྲན་རང་དྲན་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གསུམ་པ་རྒྱབ་དུས་ངའི་ཕ་ཡུལ་དྲན། ངའི་ཕ་ཡུལ་མ་དྲན་རང་དྲན་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་བཞི་པ་རྒྱབ་དུས་ངའི་རྩ་བའི་བླ་མ་དྲན། ངའི་རྩ་བའི་བླ་མ་མ་དྲན་རང་དྲན་རེད། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། ལགས་སོ། འདི་ཡིན་ད། ད་བཤད་ཀྱི། ओ हसीना जुल्फों वाले जाने जहां, ढूंढती है का दिल उसके फिर से निशान। ओ हसीना जुल्फों वाले जाने जहां, ढूंढती है का दिल उसके फिर से निशान। महफिल महफिल है शमा फिरदी है कहाँ, ओ महफिल महफिल है शमा फिरदी है कहाँ, ओ अनजाना ढूंढती हूँ, दीवाना ढूंढती हूँ, जला कर दो छिप गया मैं, परवाना ढूंढती हूँ। ད་གཞས་ཚང་མ་ཤེས་གོ་མ་རེད་ད་ཡང་ཏེས་ཏེས་བཏང་ར་འགྲིག་ར། འདི་གཞས་ཅིག་བྱས་ར། དེ་ནས། ད་ངས་གཞས་ཅིག་བཏང་བ་ལ་ད་ག་དེ། མིའུ་ཛིག་ནང་བཏང་ན་ཀོ་པི་རའིཊ་ཆགས་ཀྱི་འདུག་བ། ད་ཁ་ནས་བཏང་ན་ཆགས་པ་ཡང་མི་འདུག་ཨ་ནི་ཕར་ཤར་ཆགས་པ་ད་ངས་འདུག་ཟིན་ད་ལན་མ་སོང་། ལོ་གསར་པ་གི་འདིར་ད། ཏིང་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 ། तू मुझे जान से भी प्यारा है, तेरे बिना सोना जग सारा है। तू मुझे जान से भी प्यारा है, तेरे बिना सोना जग सारा है। दिल से दिल मिल गया, मैं तेरे हो गई, तू मेरे हो जा, मैं तेरे हो गई, तू मेरे हो जा। प्यार करना तो जरूरी है, जिंदगी भर ना अधूरी है। अब मेरा गा रहा दिल भी है तेरा, जान भी तेरी, दिल भी है तेरा। ལགས་སོ་ད་རེད་ད། དེ་ངས་བཏང་ད་ངས་གཞན་པ་ཅིག་བཏང་ཡོད་ཟེར་ཏེ། ཅིག་བཏང་ན་ད་ར་དང་པོ་བླུགས་ཟེར་དེ་ངས་ཡུ་ཊུབ་ནང་བླུགས་ཟེར་གཞན་དག་ཞིག་ཡོད་རེད། ད་དེ་རིང་ཡང་རྟེན་འབྲེལ་གྱི་ཐོག་ནས་ཅིག་བཏང་པའི་རྣམ་པ་ཚོ་ཡང་། ནིའུ་ཡར་གྱི་རྟེན་འབྲེལ་ཐོག་ཅིག་བཏང་བཞིན་པ་འོ་འདི་རེད་ཞུ་ཡ་ཡིན་ད་རྣམ་པ་ཚོ། ལགས་སོ་ད་གཞས་གསུམ་ཙམ་བཏང་ཚར་བ། ཨ་ནི་ད་ཧིན་དི་གཞས་ཕྱེད་ཀ་ཅིག་བཏང་པའི་མ་ངས་འོ་འདུག་སེ་ཞུ་ཡ། ལགས་སོ་ཨ་ནི་ད་རིང་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ནི། ཚང་མ་སྐྱིད་པོ་བྱེད་རོགས་གྱིས་ནིའུ་ཡར་ལ། ཨ་ནི་ག་རེ་ནས་སྔོན་མ་སྡུག་ཅག་ག་རེ་བྱས་པ་འདི་ཚོ་པུ་ར་ཚར་ཚར་བར་ད། ད་གསར་པ་ལོ་གསར་པ་ཞིག་ལས་ལོ་གསར་པ་འདི་ག་ལ་སོ་སོ་ཁྱད་ཆོས་ག་རེ་བྱེད་དགོས་འདུག་ཡ། གསར་པ་ག་རེ་སྟོན་དགོས་འདུག་སུ། ལས་ཀ་ནི་ལས་ཀའི་ཐོག་ལ་ག་རེ་སྟོན་དགོས་འདུག་ཡ། ཚོང་གསར་པ་ག་རེ་རྒྱག་དགོས་འདུག་འོ་འདི་འདྲའི་འཆར་གཞི་ག་འགྲོ་བར་ད། གཅིག་གིས་གནོད་སྐྱེལ་ཏེ་ཁྱོན་མེད་པ་བྱས། གཙང་མ་གཙང་རྐྱང་ལས་ཀ་བྱེད་རོགས་གནང་ཞུ་ཡ་འོ་ནས་ག་རེ་ཡིན་ནས། འོ་ནས། མི་བཟང་པོ་ཞིག་བྱས་པ་ཡིན་ན་བཟང་པོ་ག་ཚོད་བྱས་པ་ཡིན་ན་ཁོ་ལ་སྡུག་ཅག་ག་ཚོད་བྱས་ན་ཉི་མ་གཅིག་ཁོ་ལ་ཁྱད་ཅིག་ཡོད་ར་ཡིན་པར་ཤེས་དགོས་ཡོད་མ་དེ། འོ་དེ་གཅིག་གིས་གཅིག་གིས་ཡག་པོ་ཅིག་བྱེད་ཀྱི་ཡོད་པ་ན་འདི་ལས་གནོད་མ་སྐྱེལ་བ་བྱས། འོ་ནས་ཁ་ཤས་ཀུན་སྤྱོད་སོ་སོའི་རླུང་རྟ་གི་ཡག་པོ་ཆགས་བསྡད་ཀྱི་འདི་ཡོད་ར། ཁ་ཤས་འདི་རྒྱབ་ལ་ཁ་བཏང་གི་འདུག་བ་འདི་ཡག་པོ་མ་རེད། ཁོ་རང་ཆགས་པ་ན་ཁོ་རང་ཆགས་པ་རེད་ནས། ལས་དོན་ཡག་པོའི་སྐོར་ལ་ཡག་པོ་ཆགས་པ་ན་ཡག་པོ་ཞིག་རེད་ད། ལས་དོན་སྡུག་པ་ཞིག་སྒང་ལ་གོམ་པ་རྒྱག་ཡག་པོ་ཆགས་ན་འདི་ཡག་པོ་གང་མ་རེད། འདི་ལས་སྡུག་ཅག་མི་འདུག་ཡག་ཡོང་ཡས་གང་མ་རེད། འོ་འདི་འདི་སེམས་པ་བཞག་རོགས་བྱེད་ཞུ་ཡས་རྣམ་པ་ཚོ་ཚང་མ་ལ། ལགས་སོ་ད་རེད། ཚེ་འཛིན་རྡོ་རྗེ། སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། སུ་རེད། རྡོག་རྡོག་ཁར་བུ། ཀུན་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་རྣམ་དག་མཁས་པ་ཅིག་པ། ཧེ་ལགས་ཧེ་ཟེར་ཅིག་པ། ད་རེས་ང་ཞེ་དྲག་ཅིག་ཡོང་ས་མ་རེད། དེ་རིང་སྐད་འགག་ཤག་འོ་འདི་གི་བུ་དེ་ང་རེད་ད། མིག་ཤེལ་དུ་སོ་མ་ཞིག་ཕུད་རོགས། ཨ་འདི་ཆུང་ང་བསྡད་འདུག་ག་འདི་ཡར་ད་ད། འདི་འདྲ་རེད་ད། ལགས་སོ་དེ་རྣམ་པ་ཚང་མ་སྐྱིད་པོ་བྱེད་རོགས། Enjoy, full of. ད་བཞག་གིན་ད་ལོ། Okay. Bye bye. ཨ་ནི་ངེད་ཀྱི་བྱེད་སྟངས་ཀྱི་ད་ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་གྲོགས་པོ་གྲོགས་མོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ལྟད་མོ་དེ་ངས་འདུག་སེ་བཏང་པ་ནས་ཚང་མ་སྙན་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་ཚང་མ་དགའ་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་འདི་རྗེས་ལ་རྣམ་པ་ཚོས་སབ་སི་ཀ་རའིབ་ཤེར་ལའིཀ་དེ་ནི་ཧ་གོ་གི་རེད་བ། འོ་འདི། ཨ་ནི་དེ་ནས་དཀོན་མཆོག་གསུམ། ངའི་རོགས་པ་དེ་འདྲ་མང་པོ་ཡོད་དེ་དཀོན་མཆོག་ཕྱི་རྒྱལ་དུ་ཡོད་དེ། དཀོན་མཆོག་ཝིཤ་བྱས་མི་འདུག་ད་འོ་ནས་སོང་ད་རེས་ལོ་གསར་དེ་ལོ་གསར་ད་ལོ་གསར་ནང་ར། དེ་ཁ་ཆེ་ང་ཚོ་རྒྱ་གར་ནི་རྒྱ་གར་སེ་འཛམ་བུ་གླིང་གི་ནིའུ་ཡར་ཆགས་ཡོད་ར་ཡ། ང་ཚོའི་ལོ་གསར་ད་ཅི་འདི་ཉེ་བར་ཆགས་ཡོད་དེ་ཡིན་ནའི་ཇི་ལྟར་བསམ་བློ་བཏང་ན་འཛམ་བུ་གླིང་འགྲོ་སྟངས་ཤེས་པ་ན་ལོ་གསར་པ་ད་འོ་ནས་ར་བ། སྤྱི་ཟླ་དང་པོ། དང་པོ་དུ་ཤར་བ་དང་ལམ་སང་ཏ་རིག་1་དུ་སེ་དགོང་དག་ཆུ་ཚོད་12་ཡོལ་དང་ལམ་སང་ལོ་གསར་པ་ཟིན་ཚར་བ་ར། ཨོ་འདི་ལོ་གསར་པ་དེ་ལ་ཁྱེད་རང་ཚོ་གི་ཁ་གི་སྒྲུང་འདྲ་བཤད་དེ་མ་ད་བརྙན་པ་སུ་ཞིག་བཏང་མ་སྟ་བས། དཀོན་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་གི་གྲོགས་པོ་གྲོགས་པོ་ཚོ་ཞེ་པོ་ཅིག་ལ་རྡོབ་རྡོབ་ཡག་པོ་དེ་གཅིག་གྲོགས་གཉིས་གྲོགས་ཟེར་ཁ་ནས་ཅི་འདྲ་བཤད་རེད་མ་ད་ད་བརྙན་པ་འདུག་ག་ནི་བྱས་མི་འདུག་གོ་གིཕ་ཊི་གས་མི་འདུག་ཨ། དཀོན་མཆོག་འདི་བསམ་བློ་བཏང་མ་འདུག་ཨེ། དཀོན་མཆོག་ཁ་ཅི་འདྲ་བཤད་གིཕ་ཊི་མེད་རྒྱུ་དེ་དཀོན་མཆོག་ངོ་ཚ་བོ་མ་རེད། ལགས་སོ་ད་རིང་བཀྲ་ཤིས་བདེ་ལེགས་ནི། བཏང་རོགས་ད་ནིའུ་ཡར་ར་སྐྱིད་པ་ཞིག་བཤད་བཏང་རོགས། ཡ་ཡ་ད་བཤད་ག་ད་དེ་བེད་སྤྱོད་གཏོང་ར་སྐད་འདི་དེ་ད་རེས་དེ་སྐད་འགག་ཤག་ནས་འདི་དེ་ གསང་པོ་ཐོན་དགོས་ཞེས་ང་སྐད་ཨོ་ཟེར་དང་གསང་པོ་ཐོན་དགོས་དང་། ཨ་ཧ་ཧ། ཨ་ཙི་ཨ་མ་ལགས་དེ་འདྲས་གསུངས་པ་མ་ན་བུ་མོ་རྒྱགས་པ་དེ་འདྲས་ག་རེ་བྱེད་དགོས་རེད། ང་ནི་མི་ཐོག་གསུམ་ལ་དཔལ་འབྱོར་ཡག་པོ་མེད་པ་བུ་མོ་རྒྱགས་པ་དེ་འདྲས་ག་རེ་བྱེད་དགོས་རེད། ཅོ་ཅོ་ག་རེ་ལབ་ཀྱི་ཡོད། བུ་མོ་ནི་ཅི་ལ་མ་ཤོད། བུ་མོ་རྒྱགས་པ་དེ་ལྟ་བུ་འགྲོ་དགོས་རེད་ལམ་སང་། ཨོ་ཊོ་རིག་ཤ་ཉོ་དགོས་བྱེད་ཀྱི་རེད། དང་དང་རང་དང་དང་དང་ཟེར་བ་དེར་དང་ཨོ་ཊོ་རིག་ཤ་ཉོ་མ་སྐུ་ཊར་ན་བུ་མོ་རྒྱགས་པ་དེ་འདྲས་སྐུ་ཊར་འཁོར་ལོ་པན་ཅར་ཞུ་ཡ་མང་པོ་བྱུང་འདུག་ཨ། འདི་གི་དེང་སང་ངེད་ཀྱི་ཨོ་ཊོ་རིག་ཤ་བྱོན་པ་ཨོ་ཊོ་རིག་ཤ་ན་རྒྱ་ཆེན་པོ་རེད་བ། བུ་མོ་རྒྱགས་པ་ག་ཚོད་དེ་ཁོ་པན་ཅར་ཞུ་ཡ་ཁག་པོ་ཞིག་རེད་བ། འཁོར་ལོ་གསུམ་རེད་བ། འོ་འདི་ཡིན་ན་ངས་ཨོ་ཊོ་རིག་ཤ་ཉོས་ཆོག་གི་རེད། དང་དང་རང་དང་དང་ཟེར་འོ་འདི་རེད་བཤད་དེ་ཧ་གོ་སོང་། དེ་དུས་རབས་འདི་ལྟར་ལ་2025གི་གཞས་དང་འདི་གསར་བ།